The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་12ཀྱི་ཚེས་11རེས་གཟའ་ལྷག་པའི་དགུང་ནས་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནིའུ་ཛི་ལན་དང་ཧྥི་ཇི་ཡུལ་གཉིས་ཀྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་དང་མཇལ་ཁ་བསྩལ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་བོད་དོན་གྱི་ཐོག་ལ་མ་འོངས་སྲིད་བྱུས་ཇི་འདྲ་འཛིན་ཕྱོགས་ཀྱི་ཐོག་ལ་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་དུང་ཐོག་མར་འདི་ལ་ཁ་སང་ཕྱི་ཟླ་12ཀྱི་ཚེས་10རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་མ་འོངས་པར་བོད་ཀྱི་ཐོག་ལ་ཨ་མི་རི་ཀའི་སྲིད་བྱུས་ལངས་ཕྱོགས་ཇི་འདྲ་འཛིན་མིན་གྱི་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕེ་ལོ་སི་དང་། ད་ག་ནང་བཞིན་གློག་བརྙན་འཁྲབ་སྟོན་པ་སྙན་གྲགས་ཅན་སྐུ་ཞབས་རི་ཆར་གྷེར་རྣམ་གཉིས་གཙོ་བཞུགས་ཀྱི་ཐོག་ལ་གླེང་མོལ་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་དང་། ཚོགས་འདུ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཟི་ར་བཅས་ཕེབས་བཞུགས་གནང་ཡོད་པའི་སྐོར་ལ། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་10སྟེ་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་ནང་མ་འོངས་པར་བོད་ཐོག་ཨ་མི་རི་ཀའི་སྲིད་བྱུས་ལངས་ཕྱོགས་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེར་གཉིས་ལྷན་ཞུགས་ཡོད་པའི་གླེང་མོལ་ལས་རིམ་ཞིག་གོ་སྒྲིག་གནང་སོང་། And it reminds me that when we were on this stage a number of years ago with His Holiness, this གླེང་མོལ་ལས་རིམ་དེ་སྐུ་ཞབས་རི་ཆར་གྷེར་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་དང་། ཚོགས་ཟུར་ལྕམ་པེ་ལོ་སི་མཆོག་གིས་ཁོང་བོད་དོན་ལ་ཐོག་མ་ཐུགས་སྣང་བྱུང་སྟངས་དང་། ༸གོང་ས་མཆོག་དང་ཐོག་མ་མཇལ་འཕྲད་གནང་བའི་སྐབས་སུ་ཁོང་ལ་མྱོང་ཚོར་གང་འདྲ་བྱུང་བ་སོགས་ནས་འགོ་བཙུགས་ཏེ་བཀའ་མོལ་གནང་ཡོད་པ་རེད། Tom Lantos invited me, I was a brand new member of Congress, to meet the Dalai Lama. I couldn't even believe it. I was going to meet the Dalai Lama. Oh my gosh. That was the first time. ལྕམ་པེ་ལོ་སི་གིས་ད་ཕན་ཨ་མི་རི་ཀའི་དམངས་གཙོ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་དང་གྲོས་ཚོགས་འཐུས་མི་མང་པོའི་མཉམ་དུ་ལོ་ངོ་མང་པོའི་རིང་ཕྱག་ལས་གནང་མྱོང་ཡོད་པ་དང་འབྲེལ། དུས་ཡུན་འདིའི་རིང་ཨ་རིའི་གྲོས་ཚོགས་ཀྱིས་བོད་དོན་ལ་ཁྲིམས་འཆར་དང་གྲོས་ཆོད་མང་པོ་ཞིག་གཏན་འབེབས་ཐུབ་ཡོད་པའི་སྐོར་ལ་ཡང་གླེང་མོལ་གནང་སོང་། The very important Tibet Policy Act of 2002 was a huge turning point. It became U.S. law. ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་དེ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀའི་མི་མང་ཚོས་བོད་དོན་ལ་རྒྱབ་སྐྱོར་དང་དོ་སྣང་ཡོད་པའི་ཐོག་ནས་བྱུང་བཞིན་ཡོད་པ་ལྕམ་པེ་ལོ་སི་གིས་འགྲེལ་བརྗོད་གནང་སོང་། Praise some of the efforts that they were engaged in. And so གླེང་མོལ་ལས་རིམ་དེ་མཇུག་སྒྲིལ་བའི་རྗེས་སུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛི་ཡ་ཡིས་ད་ཕན་བྷའི་ཌེན་འཛིན་སྐྱོང་ཁང་གིས་བོད་དོན་ལ་ཕྱག་ལས་གང་དང་གང་གནང་ཡོད་པ་ཁག་ངོ་སྤྲོད་གནང་ཡོད་པ་དང་འབྲེལ། བོད་མིའི་མངོན་འདོད་ཁག་མ་འགྲུབ་བར་དང་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་མ་ཐོབ་བར་ང་ཚོས་ལས་དོན་ཁག་འགྲུབ་ཡོད་མ་རེད་ཅེས་ཁོང་གིས་ནན་བརྗོད་གནང་སོང་། For meaningful autonomy is reached, there is work to be done. Until Tibetans everywhere are able to exercise their human rights and fundamental freedoms, there is work to be done. Until Tibetans can practice their faith as they wish and speak their language, ད་དེ་རིང་གི་ལས་རིམ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། དེ་ག་ནང་བཞིན་ཨ་མི་རི་ཀ་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛི་ཡ། དེ་ག་ནང་བཞིན་བོད་མི་གནས་སྡོད་བྱེད་སའི་བྱང་ཨ་མི་རི་ཀའི་གི་ས་གནས་མང་པོ་ཅིག་ནས་བོད་མི་མང་པོ་གིས་ལས་རིམ་འདི་ལ་མཉམ་ཞུགས་གནང་སོང་། དེ་རིང་གི་ལས་རིམ་འདི་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ང་རིག་འཛིན་གྱིས་ཨ་རིའི་གྲོས་ཚོགས་ཀྱི་མདུན་ཐང་ནས་གནས་ཚུལ་ཕུལ་གྱི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་12ཀྱི་ཚེས་11གི་ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་གདན་ཞུ་གནང་བའི་སྐུ་མགྲོན་གཙོ་བོ་ནིའུ་ཛི་ལན་དང་ཧྥི་ཇི་ཡུལ་གཉིས་ཀྱི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་དང་མཇལ་མོལ་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་12ཚེས་11ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་གདན་ཞུ་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་མཛད་སྒོའི་སྐུ་མགྲོན་ནིའུ་ཛི་ལན་དང་ཧྥི་ཇི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་མཇལ་མོལ་གནང་ཡོད་པ་རེད། And we feel very privileged to have the honour of meeting him. དེ་རིང་༸གོང་ས་ཏཱ་ལའི་བླ་མའི་ཞལ་མཇལ་ཞུ་རྒྱུ་བྱུང་བ་མ་ཚད། དུས་ཚོད་ཀྱང་གང་འཚམ་ང་ཚོ་ལྷན་དུ་སྐུ་བཞུགས་གནང་སོང་བས་དམིགས་བསལ་གྱི་དགའ་པོ་དང་སྐལ་བ་བཟང་པོ་ཞེ་དྲག་བྱུང་ལ། ཡིད་སེམས་འགུལ་བའི་བཀའ་སློབ་ཀྱང་སྩལ་གནང་བྱུང་བས་དགའ་ཚོར་ཞེ་དྲག་བྱུང་། ཁོང་གི་བཀའ་སློབ་ནང་ཞི་བདེའི་བསླབ་བྱའི་རྩ་བ་ཇི་ཡིན་སོགས་བཀའ་སྩལ་གནང་བྱུང་བ་དེ་དག་ནི་ང་ཚོས་རྒྱུན་དུ་ནས་སེམས་ལ་བཟུང་དགོས་པ་ཞེ་གཅིག་རེད་ལ། གཞན་ལའང་བརྒྱུད་སྐུར་བྱེད་རྒྱུ་ཡིན། དམིགས་བསལ་དེ་རིང་མཇལ་ཁའི་སྐབས་༸གོང་ས་མཆོག་ལ་ཚེ་སྲོག་གསར་པ་དང་ཞི་བདེ་མཚོན་ཐུབ་པའི་དབྱངས་འབྲིའི་ཕྱག་རྟགས་ཤིག་ཀྱང་འབུལ་རྒྱུའི་གོ་སྐབས་བྱུང་། དེ་བཞིན་ནིའུ་ཛི་ལན་གྲོས་ཚོགས་འཐུས་མི་ཧེ་ལེན་ཝེ་ཊི་ལགས་ཀྱིས་མཇལ་ཁ་དང་འབྲེལ་བའི་སྐོར་ལ་གསུངས་གསལ། So we understand more about the Tibetan culture. ད་རེས་ང་ཚོ་རྡ་རམ་ས་ལར་སླེབས་ནས་བོད་པའི་རིག་གཞུང་དང་འགྲོ་ལུགས་སོགས་སྐོར་ལ་མང་པོ་ཤེས་བྱུང་ལ། ངའི་བསམ་པར་ང་ཚོའི་ལུང་པ་ནིའུ་ཛི་ལན་དང་བོད་གཉིས་བར་རིག་གཞུང་གི་འབྲེལ་བ་ཡག་པོ་ཞིག་བཟོ་ཐུབ་པ་ལྟ་བུ་ཚོར་བྱུང་། བྱས་ཙང་ངས་བལྟས་ན་ང་ཚོའི་ལུང་པ་གཉིས་བར་རིག་གཞུང་གི་ཐུན་མོང་ཞིག་ལ་གཞིགས་ནས་གྲོགས་འབྲེལ་ཟབ་ཏུ་གཏོང་ན་ལེགས་ངེས་ཡིན་པ་བསམ་གི། དེ་མཚུངས་ཧྥི་ཇི་གྲོས་ཚོགས་འཐུས་མི་སྐུ་ཞབས་རི་ནི་ཤི་ཤར་མ་ལགས་ཀྱིས་ཀྱང་། To meet His Holiness the 14th Dalai Lama, I feel like it's a huge blessing. ལོ་ན་30སླེབས་པའི་གྲོས་ཚོགས་འཐུས་མི་ཞིག་གི་ངོས་ནས་བརྗོད་ན། རང་ཉིད་ལ་དམིགས་བསལ་གྱི་འོས་འགན་ཞིག་འཁྲི་ཡོད་པ་ཚོར་གྱི་ཡོད། དེ་རིང་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་བྱུང་བ་འདིའི་ཐོག་ནས། ང་རང་དང་འབྲེལ་ཡོད་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མི་མང་ཚོར་ཕན་པའི་རིན་ཐང་ལྡན་པའི་བསླབ་བྱ་ཞེ་དྲག་རག་བྱུང་། ལྷག་པར་དུ་ང་ཚོ་དང་བོད་པའི་སྤྱི་ཚོགས་དང་རིག་གཞུང་བར་འབྲེལ་ལམ་དང་ཉམས་མྱོང་ཇི་ལྟར་སྤེལ་ཕྱོགས་ཐད་ལ་བསླབ་བྱ་ལེན་རེས་བྱེད་ཐུབ་པ་ཞེ་དྲག་འདུག་ལ། མ་འོངས་པའི་མི་རབས་ཚོའི་ཆེད་དུའང་ང་ཚོས་མུ་མཐུད་སློབ་སྦྱོང་བྱེད་དགོས་པ་ཞེ་དྲག་འདུག་ཅེས་སོགས་གསུངས་གནང་བྱུང་། གཞན་ཡང་ནེའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་ཨེང་རིད་ལི་རི་ལགས་ནས། The Tibetan Parliament in Exile, which was the catalyst for this visit. དེ་རིང་ང་རང་༸གོང་ས་མཆོག་མཇལ་བའི་སྐབས། དགེ་འདུན་པ་མང་པོ་ཞིག་ནང་པའི་སློབ་སྦྱོང་ཐོག་ལ་དགྱེས་བཞེས་ཐོན་ནས་༸གོང་ས་མཆོག་གི་མཇལ་ཁར་བཅར་འདུག་ལ། རྣམ་པ་དེ་དག་མཐོང་དུས་དངོས་གནས་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལ་གུས་བརྩི་ཞུ་མཁན་མང་པོ་ཞིག་ཡོད་པ་ཚོར་བྱུང་། བྱས་ཙང་དེ་རིང་ཁོང་ལྟ་བུའི་སྐྱེས་བུ་ཞིག་མཇལ་བར་དགའ་པོ་ཞེ་དྲག་བྱུང་། གཞི་རྩའི་ནེའུ་ཛི་ལན་དང་ཧྥི་ཇི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ནས་མཇལ་ཁ་གྲུབ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་མཆོག་དང་སྤྱི་འཐུས་ཚོགས་གཞོན་མཆོག་དང་མཇལ་མོལ་གནང་རྒྱུ་ཡིན་པ་རེད་འདུག་ལ། དེ་བཞིན་བོད་ཀྱི་དཔེ་མཛོད་ཁང་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་སུའང་འཚམས་གཟིགས་གནང་གྲུབ་མཚམས། ཕྱི་ཚེས་13ཉིན་ཕྱིར་ལོག་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་གསན་རོགས་གནང་། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སད་སྲིད་དབང་ནས་ཕྱིར་དབྱུང་བཏང་པའི་ཉི་མ་ཁ་ཤས་ཀྱི་རྗེས་སུ། ཁ་སང་སི་རི་ཡའི་བར་བརྒལ་སྲིད་བློན་གསར་པ་མོ་ཧ་མད་ཨལ་བྷ་ཤིར་གྱིས། རྒྱལ་ས་ཌ་མ་སི་ཀ་སི་གི་ནང་ལ་ཁོང་རང་གི་བར་བརྒལ་གཞུང་འདིའི་ཚོགས་འདུ་ཞིག་བསྐོང་ཚོགས་གནང་སྟེ། ཉེ་ཆར་སྲིད་འཛིན་བ་ཤར་ཨལ་ཨ་སད་ཀྱི་སྲིད་དབང་མགོ་རྟིང་སློག་མཁན་གྱེན་ལོག་པའི་མཐུན་ཚོགས་ཀྱི་རྒྱབ་སྐྱོར་གྱི་ཐོག་ནས། བར་བརྒལ་གཞུང་འདིའི་ལས་འགན་དང་ལེན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཁོང་གིས་ཕྱི་ཟླ་3པའི་ཚེས་1གི་བར་དུ་བར་བརྒལ་གཞུང་འདིའི་འགོ་ཁྲིད་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་སི་རི་ཡའི་དཔུང་དམག་གི་དྲག་པོའི་ནུས་སྟོབས་དེ་དག་ཁ་ཆེའི་ཆོས་ཞེན་སྲུང་དམག་གི་ལག་ཏུ་མ་ཤོར་བ་བྱེད་རྒྱུའི་དོན་དུ། ཁོང་གིས་རང་གི་དཔུང་དམག་ཚོ་ལ་སི་རི་ཡའི་དྲག་པོའི་རྟེན་གཞི་དེ་དག་འབར་མདེལ་གྱིས་གཏོར་བཤིག་གཏོང་རྒྱུར་བཀོད་ཁྱབ་གནང་ཡོད་ཅེས་གསུངས་ཡོད་པ་རེད། སྲིད་བློན་ནེ་ཐན་ཡ་ཧུ་ཡིས། ང་ཚོས་སི་རི་ཡའི་གཞུང་གསར་པ་དང་མཉམ་དུ་འབྲེལ་བ་བྱེད་འདོད་ཡོད། འོན་ཀྱང་གལ་སྲིད་ཨི་རན་གྱི་གོ་མཚོན་དེ་དག་སི་རི་ཡ་བརྒྱུད་ནས་ཧེ་ཟ་བོ་ལ་ལ་མཁོ་སྤྲོད་བྱ་རྒྱུའམ། ཡང་ན་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་གྱི་ཉེན་ཁ་བྱུང་ཚེ། ང་ཚོས་ནུས་ཤུགས་ལྡན་པའི་སྒོ་ནས་ཕར་རྒོལ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རྒྱ་གར་གྱི་རྒྱལ་སྲུང་དྲུང་ཆེ་རཱཇ་ནཱཐ་སིང་གིས་ཁ་སང་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་དང་མཇལ་འཕྲད་གནང་ཡོད་པ་རེད། སྐུ་ཞབས་རཱཇ་ནཱཐ་སིང་གིས་ཁ་སང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་ཕེབས་ནས། ར་ཤི་ཡའི་རྒྱལ་སྲུང་བློན་ཆེན་ཨན་ཏྲེ་བེ་ལུ་སོབ་དང་ལྷན་དུ། རྒྱ་གར་དང་ར་ཤི་ཡའི་དྲག་པོའི་འཕྲུལ་ལས་རིག་རྩལ་མཉམ་འབྲེལ་ལྷན་ཚོགས་ཀྱི་ལོ་རེའི་ཚོགས་འདུ་ཐེངས་21པ་དེ་གཙོ་སྐྱོང་གནང་ཡོད་པ་རེད། ར་ཤི་ཡའི་རྒྱལ་སྲུང་བློན་ཆེན་ཨན་ཏྲེ་བེ་ལུ་སོབ་ཀྱིས། རྒྱ་གར་དང་ར་ཤི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ཕན་ཚུན་ཡིད་ཆེས་བློས་འགེལ་གྱི་འབྲེལ་བ་འདི་ཡིས། ཡུལ་གཉིས་ཀྱི་འབྲེལ་བ་དེ་ནུས་ཤུགས་ཇེ་ཆེར་གཏོང་རྒྱུར་གལ་གནད་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དེ་བཞིན་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་གིས། ཡུལ་གཉིས་ཀྱི་དབར་ལ་རྒྱུན་སྲིང་མཛའ་མཐུན་གྱི་འབྲེལ་བ་དེ་ནན་བརྗོད་གནང་སྟེ། ས་ཁམས་སྲིད་དོན་གྱི་དཀའ་རྙོག་དང་གནོན་ཤུགས་འདྲ་མིན་ལ་ལྟོས་མེད་ཀྱིས། རྒྱ་གར་གྱིས་ར་ཤི་ཡ་དང་མཉམ་དུ་འབྲེལ་བ་དེ་གཅེས་སྲུང་བྱ་རྒྱུ་མ་ཟད། མཛའ་འབྲེལ་དེ་གོང་འཕེལ་གཏོང་རྒྱུར་འབད་བརྩོན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་ཉི་ཧོང་དུ་འཚམས་གཟིགས་ཀྱི་དུས་རིང་ལ། ཉི་ཧོང་གི་སྲིད་བློན་ཤི་གེ་རུ་ཨི་ཤི་བ་དང་མཇལ་འཕྲད་གནང་ཡོད་པ་རེད། ཁོང་གཉིས་ཀྱི་མཇལ་འཕྲད་འདིའི་སྐབས་སུ་སྐུ་ཞབས་ཨོ་སི་ཊིན་གྱིས་ཨ་མི་རི་ཀ་དང་ཉི་ཧོང་གི་དམིགས་བསལ་མཐུན་ཕྱོགས་ཀྱི་འབྲེལ་བ་དང་། དེ་བཞིན་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་བདེ་འཇགས་ཀྱི་འགན་འཁུར་དེ་དག་གལ་གནད་ཆེན་པོ་ཡིན་པ་བསྐྱར་བརྗོད་གནང་ཡོད་པ་རེད། སྐུ་ཞབས་ཨོ་སི་ཊིན་གྱིས་ཉི་ཧོང་གི་རྒྱལ་སྲུང་བློན་ཆེན་དང་མཉམ་དུ་ཡང་མཇལ་འཕྲད་གནང་སྟེ། ཉེ་ཆར་ནིའུ་མེག་སི་ཀོའི་ནང་ལ་ཨ་མི་རི་ཀའི་ཨོ་སི་པ་རེ་ཨང་རྟགས་མཁའ་དམག་གནམ་གྲུ་ཞིག་བརྡབ་སྐྱོན་བྱུང་བའི་གནས་ཚུལ་འདིའི་སྐོར་ལ་གླེང་མོལ་གནང་ཡོད་པ་དང་། ཨ་མི་རི་ཀའི་མཁའ་དམག་གནམ་གྲུ་འདིའི་རིགས་ཉི་ཧོང་གི་རང་སྲུང་དཔུང་དམག་གིས་ཀྱང་བེད་སྤྱོད་བྱེད་ཀྱི་ཡོད་པ་རེད། རྡུལ་ཕྲན་མཚོན་ཆའི་གཏོར་སྐྱོན་གནོད་འཚེའི་འོག་ནས་འཚོ་གནས་ཡིན་པ་ད་ཆ་དགུང་གྲངས་92ལ་ཕེབས་པ་སྐུ་ཞབས་ཐེ་མུ་རུ་ཐ་ན་ཀ་ཡིས་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་སུ་གསུང་བཤད་ཀྱི་ནང་ལ། མི་རབས་ན་གཞོན་ཚོས་རྡུལ་ཕྲན་མཚོན་ཆའི་ཉེན་ཁ་མེད་པའི་འཛམ་གླིང་ཞིག་གི་དོན་དུ་འཐབ་རྩོད་བྱེད་དགོས་ཞེས་གསུངས་ཏེ། འཛམ་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་རིགས་ཡོངས་རྫོགས་རྩ་མེད་བཟོ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འདི་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕྱི་ལོ་1945ལོ་ལ་ཨ་མི་རི་ཀས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ཀྱི་ཐོག་ལ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་གྱི་འོག་ནས་ཚེ་སྲོག་ཐར་ནས་འཚོ་གནས་ཡིན་པ་རྣམས་ཀྱི་གཞི་རིམ་ལས་འགུལ་གྱི་ཚོགས་པ་ཉི་ཧོང་ཧི་ཏན་ཁེའོ་ཞེས་པ་དེ་ལ་འབུལ་བཞེས་གནང་ཡོད་པ་དང་། ཚོགས་པ་འདི་ཡིས་བདེན་དཔང་ར་སྤྲོད་བརྒྱུད་ནས་རྡུལ་ཕྲན་མཚོན་ཆ་མེད་པའི་ཞི་བདེའི་འཛམ་གླིང་ཞིག་གི་དོན་དུ་འདས་པའི་ལོ་ངོ་70ཙམ་གྱི་རིང་ལ་ལས་འགུལ་རྒྱུན་སྲིང་སྤེལ་ཡོད་པ་རེད། ཕྱི་ལོ་1945འི་ཕྱི་ཟླ་8པའི་ཚེས་6དང་9འི་ཉིན་མོ་དེར། ཨ་མི་རི་ཀས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ཀྱི་ཐོག་ལ་རྡུལ་ཕྲན་མཚོན་ཆས་གཏོར་རྒོལ་བྱས་པ་འདིའི་ནང་ལ། མི་གྲངས་210,000ལྷག་ཙམ་ཞིག་འཕྲལ་དུ་ཚེ་སྲོག་ཤོར་བའམ་ཡང་ན་དེའི་མཇུག་འབྲས་ཀྱིས་སྲོག་སྐྱོན་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།